ཐ་ཐོང་པ་དེ་ཌན་སི་ཕིན་ཆོ་ལ་ན། पुष्पा, पुष्पा 2, 3. पुष्पा 3, 3. ཡུ་ཊུབ་ནང་མི་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ད་ད་ལྟ་ཆུ་ཚོད་ཞོགས་ཀའི་ཆུ་ཚོད་5་པ་དང་ག་ཚོད་རེད། 5་དང་སྐར་མ་19་རེད་ཤག་ཨེ་འདྲ་སྡོད་དགོས་མ་སོང་། ཨུལ་ཊ་5་དང་སྐར་མ་19། ཨ་མ་ང་ཚོ་དེ་རིང་ཀི་ལཱས་མེཊ་ལབ་ན་རེད། གྲོགས་པོ་འཆམ་པོ་གྲོགས་མོ་འཆམ་པོ་ལབ་ན་རེད། ང་ཚོ་གྲོགས་མོ་ཁ་ཤས་ཤིག་གིས་དེ་རིང་ཕྱི་གོ་བསམ་ལྟར་གནམ་གཤིས་ཆར་པ་ཞུ་རྒྱ་དེ་འགྲོ་ཡ་ཅིག་ལྟ་ར་ས་མར་ལྟ། སྟོན་གོ་ཨ་ཆར་པ་ཞོགས་ཀྱི་ཞོགས་ཀྱི། ད་ངས་ཚིག་ཏུ་ད་ང་ག་པར་འགྲོ་ན་རྒྱུག་ལས་ཡོང་གོ་ར་ངས་གཡུག་བཞག་གི་རེད་བསམ་ནས་ཡ། ཕྱི་ལོགས་ལ་འགྲོ་ཡ་ལ་རྔམ་འདུག་གོ། ཕྱི་ལོགས་ལ་ད་དེ་ཤི། ད་ནང་ལ་ལང་། བྷི་རེག་ཕཱསི་ཊི་དེ། དེ་ལྟ་ཡ་རི་ཆི། ཛི་ར། གང་གི་ནས་བང་ཡིན་པ་ད་དུང་ངས། གྲོད་ཁོག་སྟོང་པ་ཆུ་ཚོད་ཁ་ལག་མ་ཟ་ཉིན་ལ་ཆུ་ཚོད་1་ཉིན་ལ། ཇི་ར་ཆུ་བཏུང་རྒྱུ་ཨ་ང་དེ། གྲོད་ཁོག་ཆེན་པོ་ཆགས་ར་འོ་དེ་གི་ང་ཌའེ་ཊི་བྱེད་ཡོད་ཏིས་ཅིག་ཆུང་ཆུང་ཆགས་སི་ད་ཡང་ཏིས་ཅིག་ཁྱད་པར་འགྲོ་གི་འདུག་ད་ཌའེ་ཊི་ལ་ཀོན་ཊོལ་བྱེད་ན། མིན་སི་ང་ཇ་མངར་མོ་བཏུང་གི་མེད། དེང་སང་ཡོད་ཇ་མངར་མོ་བཏུང་གི་མེད། ཨ་ནི་འབྲས་གང་ཐུབ་ཐུབ་ཉུང་ཉུང་། ག་རམ་200་ཡག་པོ་བྱས་ནས་ཟ་གི་ཡོད་ཀྱི་མ་རེད་ངས་ཡོད་འབྲས། འདི་ཟ་གི་ཨ་ནི། ཞོགས་ཀའི་དགོང་དག་པགས་པས། བེད་མ་ཟ་བ་བསྡད་ཀྱི་མེད་ད། ཞོགས་ཀའི་དགོང་དག་བག་ལེབ་ཟ་གི་ཡོད། ཨ་ཊ་ཟ་གི་ཡོད་ད། བག་ལེབ་མཚམས་མཚམས་ཐུག་པ་ཨེ་འདྲ་ཨེ་འདྲ་འགྲོ། ཨེ་རྣམ་པ་ཚོ་ལ་གལ་སྲིད་འགྲོ་ན་སྟོན་གི་སྟོན་གི་བྱེད་དགོས་ང་ཚོ་ར། གནམ་གཤིས་འདི་གང་འདྲ་ཉོབ་བྱུང་འདུག་ག་སངས་རྒྱས་ཚེ་རིང་ལྟོས་དང་ང་མཉམ་དུ་ར་ལངས་གར་ད། ང་ཚོ་གསུམ། ཆུ་ཚོད་4་དང་ཕྱེད་ཀ་ལ་ལངས་རེད་ད། ང་གཉིས་མཉམ་དུ་ལངས་རེད་ཁོ། ཉོ་རེད། ཡ་ཡ་རྗེས་ལ་མཇལ་ཡོད། དེ་གནམ་གཤིས་ཡིད་མ་ཆེས་དེ་འདྲ་ཉི་མ་ཤར་བསྡད་ཤག་ད་ང་གཉིས་ཞོགས་ཇ་རྒྱབ་བསྡད་ཤག་དེ། ཨ་ལུ་དང་ཨ་ཊ་གི་ཡ། ངའི་པཱ་ལགས་ད་ལོ་ཆེན་པོ་ར། ངའི་པཱ་ལགས་ལོ་70་སླེབས་འགྲོ་ཡོད་རེད་ད། ད་60་སླེབས་ཀྱི་རེད། འོ་དེ་གའི་བག་ཕེ་བྷི་རེག་ཕཱསི་དང་ག་རེ་ཡིན་ན་དེ་སོ་ལ་ཡག་པོ། ལས་སླ་བོ་ཡོད་རྒྱུ་དེ་ནས་བཟོ་གི་ཡོད་ནི། དེ་སང་གི། དེ་གནམ་གཤིས་ལྟོས་ཨ། སང་གི་ད་གི་ཆར་པ་ག་འདྲ་བརྒྱབ་བསྡད་ཤག་ད་ལྟོས། ཡིད་མ་ཆེས་དེ་འདྲ། སང་གི་ཚིག་ལྟོས་ད་ང་གྲུ་དེ་ལ་རྒྱུག་ལེགས་ད་ལྟོས་ལྟོས། ད་ད་ཁོ་པུ་ར་གཏོར་བྱས་རེད་འདི་པུ་ར་གཏོར། ད་པཱ་ལགས་ང་གཉིས་ཞོགས་ཇ་ཟ་དུས་སང་གི་ཚེ་རིང་ད་ཞོགས་ཇ་པུ་ར་ས་ལ་གཡུག་འདུག་སང་གི་ཚེ་རིང་འདི་སྤྱོད་པ་འདུག་ལྟོས། ཧོབ་ཧོབ་ལ་གཡུག་འདུག་ང་ཚོ་པུ་ར་ཆོམ་ཚར་ཡིན། དེ་ཚེ་ཅི་སྒྲོལ་མ་ཡི་སླེབས་ཚར་སོང་། མེན་ད་ཡིན་རྗེས་མོ་ཐག་རིང་པོ་ནས་སླེབས་ར། ང་ཚོ་འོ་དེ་གི་གེ་དེ་རིང་བྱས་རེད། དེ་ཅུང་ད་ང་ཚོ་ལེན་ག་སླེབས་ད་ཡ་ང་རྐང་པ་ཡར་བཞག་དུས་ད་ཕར་ལབ་སོང་ཕར་སོང་ངའི་ཀེམ་ར་དེ་བ་ད། ཨ་ཡ་ངའི་སྤུན་ཀྱག་བུ་མོ་རེད་ད་མོ་ཡ། ངའི་སྲུ་མོ་བུ་མོ་རེད། ཡ་ཡ་དེ་རྗེས་ལ་བྱེད་དགོས། ད་ད་ཡ་ཚེ་རིང་ཕྱིར་སླེབས་པས་ཡོད། ང་ཚོ་ཡང་གྲོགས་མོ་གཅིག་ལེན་ག་སླེབས་ད་སྙིང་རྗེ་འབྲེལ་བ་རེད་ད་མོ། ལེན་ག་སླེབས་རེད། ཡ་ཡ་དེ་རྗེས་ལ་ཐུག་ད་འགྲོ་གི་ང་ད་ད་ང་དཀོན་མཆོག་གསུམ་ཕྲུ་གུ་ཆུང་ཆུང་ཡོད་ར། འོ་དེ་བེག་ལ་བཅོམ་དགོས་ར་ད། ཧ་གིས་དང་ཆར་པ་རྒྱག་ན་ཡང་ཤོལ་འདྲ་བོ་དང་དེ་འདྲ་དེ་ལེན་ག་སླེབས་ཡང་། གཅིག་དགུ་ཡིན་གཅིག་དགུ་ཡིན་ཧི་རོ་གཉིས་སླེབས་ཡ་ཅི་མིན་འདུག་ཐེབས་ཆག་ཅིག་ཐེ་ཐེ་མེ་རེ་ཅིག་སླེབས། གདོང་པ་ཡང་གློ་ཅིག་འགོར་ད། ཨོ་གདོང་པ་གློ་བཟོས་ལ་ཀུན་ཅི་ཅིག་འགོར་སོང་། ཡ་ཡ། ཅི་ལོ། ཨའི་ཀོ་ད་དེ་ཟ། སི་ཀུ་ཊར་ག་ལང་ཏ་ལ་ག་དྲན་ཤིན་ཆ་གོ་ཆུ། མའི་ཨོ་ཉི་ནེ། ཡ་ད་འགྲོ་དེ་དེ་ཚེ་ཆུ་ད་ཆུང་ད། ས་ཀི་ཚེ་རིང་སྐྱིད་པ་ཆ། ང་ཚོ་གཞིས་ཆགས་ཀྱི་ལམ་ཁ། ང་ཚོ་དེ་སྒུག་དེ་ཡེ་གྲོགས་མོ་གཅིག་སླེབས་པས་དེ་སྐོ། ད་གྲོགས་མོ་གཅིག་སླེབས་པས་སྒུག་དེ་ཡོད་ང་ཚོ། ངོ་ཚ་ག་བྱེད་ཀྱི་འདུག་ད་ངས་ཤི་མི་རུ་མི་བཟོས་ཤག་གི་ར་དེ་ཧ་གོ་གི་རེད་ཞུ། ཨའི་ཅི་ཐ་དེ་ལི་ག་ནོང་ཆོ་ཅེ་ན་ནེ་བ་པུ་ར་གོ་ཅོ་ཨའི་ཀོ་ཏེ་སི་ཀུ་ཊི་ཕི་ལི་ཡང་ན་ངའི་སངས་རྒྱས་ཚེ་རིང་སི་ཀུ་ཊི་བཏང་གི་ལེ་ཡི་འདུག་ད་གཅིག་ཕ་གི་ནས་སླེབས་ཀྱི་ཡོད་ས་རེད། ད་སླེབས་ཆེ་མི་འདུག་ང་ཚོ་སྒུག་དེ། ང་ཚོ་ད་ལ་ཆར་པ་དཀྱིལ་མ་ལ་ཨེ་ཅེ་སྒུག་འདེ་འོ་ཁེ་གི་འདུག་ར། རོགས་པ་སླེབས་ཆེ་མི་ད་ད་ཤི་ནི་ལས་དཀོན་མཆོག་གསུམ། དེ་མ་ཧ་ན་མ་ཟེ་ལོ་ཁེ། ག་རེ་ངམ་སུ་ཁེ་ན་མོ་ག་རེ་ངམ་སུ་ཁེ་ན་མོ། ཀོ་ཅོ་ལེ་ཟ། ཨེ་ཅེ་སྒུག་དེ་འོ་དུ་སེམས་པ་སྐྱོ་རེད་ཆར་པ་རྒྱག་གི་འདུག་ ཡོད་ཅག་ཡ་ཡ་ཡ། ད་ང་ཚོ་འདི་བདེ་བ་ཁེལ་གྱི་འདུག་ཆར་པ་རྒྱག་གི་འདུག་ཁོང་ཚོ་ལས་བྱེད་མི་འདུག་འདི་རེད། འདི་མང་པོ་འགོར་བྱུང་ངས། ཨ་ཡ་ན་ལ་ད། འདི་རེད། འདི་ཚང་མ་རྙོག་དྲ་ཚང་མ་འདི་རེད། རོ་ཙིག་ཆོག་ कभी हार कभी वार सैया तेरी नजर। ད་འདི་ལམ་ཁ་བཟོས་ཚར་ཤག་ན་ནིང་ང་ཚོ་འགྲོ་དུས་འདི་བཟོས་འདི་འདུག་ང་ཚོ་ཆུ་སྒང་ནས་འགྲོ་ས་ཁྱེད་ཚོ་ལ་སྟོན་ས་ན་ནིང་ལོ་ལ། ད་ད་ལོ་དུ་ད་ཡག་པོ་བཟོས་ཤག་སྐྱིད་མདོག་ཁ་པོ་ཡོད་རེད། ད་ང་ཚོ་གཞིས་ཆགས་ཡང་ཏིས་ཁུག་ཀྱོག་འགྲོ་རེད་མ་གཏོགས་ཡང་སླེབས་ཚར་ན་ཡང་སྐྱིད་མདོག་ཁ་པོ་ཡོད་རེད་ད། རོགས་པ་དེ་ཚོ་འགྲོ་འདི་འདུག་ད་ང་ཚོ་དེ་མཛུབ་ར་སླེབས་སོང་། ང་ཚོ་གཞན་པ་པི་སིས་འགྲོ་དགོས་བསམ། པི་སིས་བན་རེད་ཤག་ཏ་རིག་16་བར་དུ། ད་མཛུབ་ར་ལ་སླེབས་ཡིན། ང་ཚོ་ག་ཅི་ན་ཕ་གི་མེའོ་འགྲམ་ལ་ནི་ང་ཚོ་ཟ་ས་མི་འདུག་མི་སི་ཡག་པོ་ཡོད་མ་རེད་བསྡད་ས། ད་བའོ་དེ་སི་ཀུ་ཊི་དེ་ལ་ཤག་དེ་ར། ནི་ལིག་པོ་ཐོར་ཐོར་ཐའོ་ལ། ད་ཁོང་ཚོ་ཚང་མ་འབྱོར་ཚར་ད། ད་ང་ནི་འབབ་ཀྱི་མེད། ཁྱེད་ཚོའི་ནུ་བོ་ཁྱི་སྐྱོ་ང་ལ། ད་བེ་སི་ཏི་གོ་ལ་ཆགས་ཏེ། སོ་སོ་ཇུ་ཏ་ཡོད་ན་བི་ར་ཇུ་ཏ་འཕྲོ་བརླག་འགྲོ་ས་རེད་བསམ་ནས་ཁྱི་མ་ཡོང་ག་ཆེ། པཱ་ལགས་ཀྱི་ཇུ་ཏ་བུཊ་རྙིང་པ་གྱོན་ལེ་ག་ཆེ་བུཊ་ཏོ་ད། པད་མ་གཅིག་གི་ཏོ་བི་ཌིའོ་བི་ཌིའོ་ཅོ་ཅ་དེ་དང་བི་ཌིའོ་ཅོ་གི་ཡ། तेरी झलक की शरीफ। पुष्पा, पुष्पा་2, पुष्पा 3, 3। पुष्पा 2। 2 ཤིག་ཆུ་མོ་བེ་མོ་3། དཀོན་མཆོག་དེ་འདྲས་རེད་ད། དཀོན་མཆོག་གསུམ། ཇུ་ཏ་དཀར་པོ་ཡོད་ད་ནང་ལ་ར་སྙིང་རྗེ་ཙོག་པ་ཆ་ས་རེད་བསམ། འདི་རྙིང་པ་དེ་ཁྱིམ་ལི་ག་ཞིག་ད་མ་ ཧམ་པ་བཤད་ན་དེ་འདྲས་རེད་ས། तेरी झलक की शरीफ ཡག་པོ་ས། ཨེ་མར་ད་འགྲིག་གོ་ད། ད་དེ་ནས་ཌའི་རེག་ནང་འགྲོ་ཡ་ར། ཨེ་འདྲས་འགྲིག་གོ་འགྲིག་འགྲོ་ཡ་རེད་ད། ག་འདྲས་འགྲོ་ཡ་རེད། ག་འདྲས་འགྲོ་ཡ་རེད། ཨེ་འདྲས་འགྲོ་ཡ་ནང་མ་སླེབས་བར་དུ་ཨེ་འདྲས་འགྲོ་ཡ། མེད་པ་ཨེ་དེ་ཤ་ཤི་ན་མེད་པ། ཡུག་ཤ་འདི་མ་ཁ་ར། ན་ཤི་བ་ད་དེ་སུ་འདི་མ་ཁ་ར་ཡུག་ད་ཡིན། དེ་ལྟ་ར་ཨེ་འདྲས་སྟོང་པ་འགྲོ་ནས་ཡག་ས་རེད། ऊपर नीचे རེད་ཤི། ऊपर नीचे མ། རྙིང་པ་རེད་ད་པཱ་ལགས་ག་ཅི་ར། ང་ཉེ་ཡང་རྙིང་པ་དེ་ག་ཡ་མ་རེད་བསམ་སི་རློན་པ་ཆ་ནི་ར་འཕྲོ་བརླག་འགྲོ་ན་ཡ་ཧམ་པ་བཤད་ན་ཨེ་འདྲ་རེད་དོ། སོ་སོ་ཇུ་ཏ་འཕྲོ་བརླག་ཆགས་ཀྱི་རེད་བསམ་ར་བཞག་བཞག་ག་ཅི། སངས་རྒྱས་ཤོག་སོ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 ་སེལ་ཕི་འགྲོ་ལེན་ར་བི་ཟི་རེད་ཤི། ད་ང་དེ་རྐང་པ་ཇུ་ཏ་ཡོད་མ་རེད་ད། རྐང་པ་ཇུ་ཏ་ཡོད་མ་རེད། རྐང་སུ། རྐང་སུ། རྐང་སུ་གཅིག་པུ་རེད། རྐང་སུ་གཅིག་པུ། ཚོ་དེ་དེ་བྱས་ཡོད། སོ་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 སེལ་ཕི་ད་ནི་བི་ཟི་རེད། བི་ཟི། ཨོ་ལ་ན་ནི་ལང་ཤོག་པུ་སྐྱིན་གི་ལ། ཡ་ཡ་ད་ང་ཚོ་ཁ་ལག་མ་འགྲོ་ཁ་ལག་ང་གོ་ད། ག་རེ་ཆུང་དང་མོ་ཏི་ཆུང་། ཆུང་དང་མོ་ཏི་ཆུང་། ཨ་ཡ། མོ་ཅི་ཏོ་ལ་མོ་ཏི་ཆུར་ང་ཡ་ཡིན་སི། ཨ་ཡ་ཉག་ས། ང་ད་ལའུ་ཁོ་རང་ཆགས་ས་གེད་ནང་ལ་མ་ཛོ་ནི་རང་གོ་ཇུ་ཏ་གོ་སོ། ཇེ་མི་ཉམ་ཆུང་ལ་ར་ཇུ་ཏ་ག་ཉབ་ཅུ་ཤེས། शेक नहीं, क्या है मिलेगा? शेक नहीं। शेक नहीं है। नहीं है। नहीं है शेक। हाँ, कॉल। ད་སླེབས་སོང་ཨ་ལུ་ཕ་རའི་སི། ཡ་མ་ཡ། ཡ་མ་ཡ། ཨ་མ་ཅི་བ་གོ་ཤ་ལོ་མ། ཨ་ལུ་ཅི་ལི་ཅི་ཀིན། ཀོལ་ཀོ་ཕི་རེད། ཀོལ་ཀོ་ཕི་རེད། Apple juice. ཙི་མ་ལ་ཡིན་ཅི་ལི་ཅི་ཀིན། པེར་བུ་ལ་མོ། མ་པེར་བུ་ལ་མོ། སངས་རྒྱས་ཚེ་རིང་ཨ་ལུ་གོ་ལ་སྐད་རྒྱག་ཚེ། ལ་ལ་ཟའི་ཊུཐ་པེསྟ་ལ། Dragon chicken. Dragon chicken རེད། Dragon fruit ལོ་མི་འདུག་དེ་ཌེ་གོན་ཅི་ཀིན་དེ་ཞིམ་པོ་འདུག་ཧ་ནི་ལུག་ཤི་མངར་མོ་འགྲོ་ཤི་འདུག་མཉམ་ལ། དེ་ས་དཔེ་སྐྱིད་མདོག་ཁ་པོ་འདུག་ད་ཕ་ཇོ་སེ་ལ་དེ་ས་བཟོས་འདུག་ཨ། དཔེ་སྙིང་རྗེ་མོ་འདུག་སིན་དཔེ་ཡག་པོ་འདུག་ཕ་གིན། ད་མཐོང་པ་དེ་ཌན་སི་བིན་ཇོ་ལ་ན། སྡིག་པ་མཐོང་མ་ལ། ओए, थास जाम्ने सुंगो ला इपिको। कोल्ड कॉफी जाम्ने रासिस ला इपिको। ཏིས་ཀོ་ཨ་མ་ཏིས་ཀོ། ཁྱེད་ཀྱི་ག་འདྲ་རེད། པད་མ་སྐྱིད་ཀྱི་ག་འདྲ་རེད། ད་པུ་ར་སིང་གར་རྐྱང་རྐྱང་རེད་ཤི་དེ། ཟ་ཨའི་བོན་དོ་ཅ། ཁོང་ཚོ་ཉན་ཆོག་ཅི་མེད་དེ་ཉུང་ད་ཉུང་ཆོག་ཅ། རེ་བ་ཅིག་ལྟ་ཡི་ལ་དེ། तैनूं काला चश्मा, ओए, काला चश्मा क्यों था? काला चश्मा नहीं उठाने। जचता है रे। बदतमीज दिल, बदतमीज दिल, बदतमीज दिल, मने ना, मने ना। པད་མ་སྐྱིད་ཀྱི་དེ་ལ་ངོ་མ་རེད་ཅི། མོ་ར་རེད་ཤག་ད་མོ་ར་རེད་ཤག་ཁྱེད་ཚོ། ཐ་གོ་ཅོག་གོ་ཟའི། སངས་རྒྱས་སྐྱིད་པོ་བཏང་རེད། སངས་རྒྱས་སྐྱིད་པོ་བཏང་ཆེ་ཤི། དེ་ནས་མ་ཨོན་རི་ལ་བསྡད་ས་ཡོད་ད། ད་བཟོ་བཅོས་བརྒྱབ་ནས་ཡང་ཡར་རྒྱས་བཏང་ཡ་རེད། ཁ་ལག་སླེབས་ཚར། ཁ་ལག་ཟ་ཚར་ཚར། དེ་ངེད་ཀྱི། My favorite chicken lollipop. My favorite. Chicken lollipop དང་chicken chili. Chili chicken. Chicken bean pop, no? ད་ང་ཚོ་ཁ་ལག་ཟ་ཚར། དཔེ་སྐྱིད་པོ་བྱུང་སོང་། གྲོགས་མོ་དེ་ཚོ་མཉམ་ལ་ཡ། ང་ཚོ་ལོ་མང་པོ་རྗེས་ལ་ཐུག་རྒྱུ་རེད་ར། ཁོ་བདེ་སྐྱིད་དང་ཚེས་བཅུ་སྒྲོལ་མ་ལོ་མང་པོ་རྗེས་ལ་ཐུག་རྒྱུ་རེད། གཞན་པ་དེ་ཚོ་ད་ང་ཚོ་ལོ་རྟག་པར་ཐུག་ཐུག་པར། Thank you ལོ་ནི། ཡ་ཡ་དེ་འགྲོ་དགོ་ནང་འགྲོ་ཡ་ཡིན། ཁོང་ཚོ་ཡང་ཕྲུ་གུ་ཆུང་ཆུང་སློབ་གྲྭ་ཡོད་ར། ཁོང་དེ་ལེན་ག་འགྲོ་དགོས་རེད། ང་ཚོ་ཡང་ད་ཕྲུ་གུ་དེ་གཉིད་ཤོར་གྱི་རེད། ཀྱི་ཚེ་རིང་དང་ང་རང་གཉིས་ཀ་ར་རྐང་པ་སྟོང་པར་སངས་རྒྱས་ཚེ་རིང་ཇུ་ད་ལེན་པ་ཆགས་ས་དང་གི་རྩེད་མོ་རྩེ་ནས། ད་དེ། ཤོག་ཁ་ལག་ཟ་སྐྱིད་པོ་དཔེ་བྱུང་སོང་། གྲོགས་མོ་དེ་མཉམ་དུ་ཡུན་རིང་པོ་རྗེས་ལ་ཐུག་ར་སྐྱིད་པོ་ད། ཞག་དང་ཐུག་ཡས་རག་གོ་མ་ར། ང་ནི་ལ་དྭགས་འགྲོ་དེ་ཁོ་རང་གཉིས་ནི་ཕྱི་རྒྱལ་ནས་སླེབས་རྒྱུ་རེད། དེ་ཁོང་ཚོ་གསུམ་ནི་མེའོ་ལ། ཨ་ནི་ང་མེའོ་བི་ལ་ད་ཐག་རིང་པོ་ད་ཡ། ཡང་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 སླེབས་ཐུབ་མི་འདུག་ཡ་ཡ་ད་ཁྱེད་རྣམ་པ་ཚོ་ལ་ད་སྟོན་གྱི་ཆོག་ད་ནང་ལོགས་འགྲོ་ཡ་ཡིན། དེ་ང་ནི་སངས་རྒྱས་ཚེ་རིང་ང་ནི་རྐང་པ་ལ་སི་ལམ་ཡོད་མ་རེད། ངེད་ཀྱི་རྐང་སོ་ཧང་གོ་ནི་པཱ་ལགས་ཀྱི་བུཊ་རྙིང་པ་གྱོན་སླེབས་པ་ཆར་པ་རྒྱག་གི་འདུག་ལ་ནི་ང་རང་གི་ཇུ་ད་འཕྲོ་བརླག་འགྲོ་གི་རེད་བསམ་སྟེ། ད་ག་བ་ཡོད་བུཊ་གོ་སོ་ལ་གོ་རྐང་པ་སྟོང་པ་ཆགས། ཝའོ། ཨའི་ཀོ་ད་འདྲ་བ་ལ་ཝའོ་གོ་ཅི་ན། चुनरी तेरी चमके दी गुलाबी शरारा। ཨ་ཡ། ཧར་མ་ལ་མ་འཇོག་མ་འཇོག་འཇོག་འདི་གི་སྐབས་སོ་ཆ། ལ་ཛ་སངས་རྒྱས་ཚེ་རིང་ང་རང་གཉིས་ཀ་རྐང་པ་སྟོང་པ་རེད། སངས་རྒྱས་ཚེ་རིང་མ་བཤད་ད་མ་རྐང་པ་ད་ད། ད་ང་ཚོ་དེ་ཏིས་སྐུ་དེ་མོ་གཅིག་ཉོ་ག་འགྲོ་ས། མི་ཊ་པན་མི་ཊ་པན་བཟོ་ག་འགྲོ་ས། མི་ཊ་པན་ཉོ་ག་འགྲོ་ས། ད་ནང་སླེབས་ཚར་ཡིན། ངོ་ཚ་བོ་ཟེར་ན་ཚ་ཉོ་འགྲོ་བ་ཆེ་ར་ཨ། གྲོགས་མོ་དེ་ཚོ་མཉམ་སྐྱིད་པོ་དཔེ་བྱུང་སོང་ར། སླ་བོ་ག་ཆ་སི་ལ་ན་ངའི་ཇུ་ཏ། ངའི་ཧམ་གོ། ངའི་ཧམ་གོ། གཙང་མ་ཆེན་བཀྲུས་བཞག་ར། ངའི་ཧམ་གོ་གཉིས་མ་ནི་ཁྱེར་ཡོད་མ་ར། མ་ད་གཉིས་མ་ནི་མེད་ར། མི་བཙོག་པ་ཆགས་ཀྱི་འདུག་ལ་ནི་ཡོད་དེ་ལ་བཀྲུས་བཞག་ར། དེ་ཆར་པ་མང་པོ་རྒྱབ་ཀྱི་འདུག་ཡ། ད་དེ་རིང་གི་ཞོགས་ཀས་ནི་ཆར་པ་རྒྱབ་སོང་ར། ད་ང་ཚོ་ཆར་པ་རྒྱབ་འགྲོ་ཡ་རག་གི་མ་རེད་བསམ་སོང་ར། མི་འགྲོ་ན་བི་ཡང་དམ་པ་སྐྱོན་དེ་བཙོག་པ་ཆགས་ཀྱི་རེད་བསམ་སོང་ར། པཱ་ལགས་ཀྱི་བུཊ་རྙིང་པ་ཡོད། པཱ་ལགས་བུཊ་ཏིས་ཆེན་པོ་ཡོད་རེད། ད་ཡང་རྐང་པ་ལ་ཡོད། ཡིན་ན་ཡང་གིན་གོན་འགྲོ་ག་ཆི། བཙོག་པ་ཆགས་ན་བི་ག་མ་རེད། རྙིང་པ་རེད་བསམ་ནི་ར། ཧོ་ཡོད་རེད། ཕ་ལས་བ་ད་ར་སོལ་གོ་གོགས། དེ་འདྲས་འདི་མ་ཁ་ར། ཉ་ཡ་ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཁྱེད་ཚོ་ཚང་མ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་ཚེ་རིང་བླ་མེད་སྐྱོབ།